ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་གཅིག་ཅི་རེད་འདུག་ཟེར་བསམ་པ། ད་གལ་ཆེ་བའི་གི་ཨ་མི་རི་ཀ་ཁེམ་པ་ནང་དུ་དེ་འདྲ་ཅིག་ད་རྡོ་ལྷུང་བྱུང་སྲིད་ན་རེད། ཡང་ན་ཛ་དྲག་གི་བབ་དགོས་ཐུག་སྲིད་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་2ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་ཁེམ་པ་ནང་དུ་གལ་ཆེན་འདི་འདྲ་ཅིག་ད་བསམ་རྒྱུ་འགའ་རེ་ནང་ལོགས་ཛ་དྲག་གི་མར་བབ་དགོས་ཐུག་པའི་གི་དེ་འདྲ་བཤད་ཡོང་འདུག་འགའ་རེ་ནང་ལོགས་ཡིན་ན་རྡོ་སྐྱོན་བྱུང་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མདོར་བསྡུས་པ་ཡིན་ན་ཁེམ་པ་ནང་དུ་དེ་འདྲ་ཅིག་ལ་ཨ་ནི་ད་རྐྱེན་ངན་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་གནམ་གྲུ་འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་ཧ་ཅང་གི་གལ་ཆེ་བའི་གི་མཐོ་སྒོ་གི་ཁེམ་པ་ནང་དུ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་རེད་ཤག་ད་དེ་གི་མིང་ལ་MH-60S Seahawk Helicopter ལབ་ནས་དེ་འདྲ་ཅིག་ལབ་འདུག་དེ་གཙོ་བོ་དེ་འདྲ་ཡིན་ན་ད་ཁེམ་པ་ནང་དུ་འདི་ཁོ་མིང་གི་ཐོག་ནས་བཏང་བ་ཡིན་ན་ཆུ་དང་དེ་འདྲ་གི་འབྲེལ་བའི་ཐོག་ནས། རྒྱ་མཚོ་དང་འབྲེལ་བའི་ཐོག་ནས་ཨ་ནི་མཚོ་དམག་གི་བེད་སྤྱོད་གཏོང་རྒྱུ་གི་དམིགས་བསལ་གྱི་ད་ཁེམ་པ་ནང་དུ་ཅིག་མཐོ་སྒོ་གི་ཁེམ་པ་ནང་དུ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་གི་ད་གྲུ་ཆེན་ད་ལྟ་ནུབ་ཨེ་ཤེ་ཡ་མངའ་ཁུལ་ནང་ལ་ཡོད་བསྡད་པ་ཤེས་ནི་ར་མི་རེད། ཨི་རན་དང་ཁོ་གཉིས་ཀྱི་ད་དམག་འཁྲུག་དེ་ཡིས་ཨ་ནི་ཅིག་ཛ་དྲག་ཆེན་པོ་ཅིག་རེད་ནས་དུས། དེ་དང་འབྲེལ་བའི་གི་ཕི་ནང་ལ་ཨ་མི་རི་ཀ་གི་ད་དམག་མི་དང་གནམ་གྲུ་མང་པོ་འགྲེམས་འཇོག་བྱེད་ཀྱི། དེ་འགྲེམས་འཇོག་བྱེད་མཁན་གྱི་གྲུ་གཟིངས་ཆེན་པོ་ཅིག་ཡོད་བསྡད་པ། ད་དེ་ལ་ཡོངས་གྲགས་ཐོག་ནས་USS George H.W. Bush ལབ་ཡ། ད་འདིའི་གི་ཨ་ནི་གནམ་གྲུ་aircraft carrier ལབ་ནས་ད་ཅི་ཟེར་གི་རེད། གནམ་གྲུ་མཐོ་སྒོ་གི་གནམ་གྲུ་དེ་ནས་འཁུར་མཁན་གྱི་གྲུ་གཟིངས་གཙོ་བོ་ཅིག་ཆགས་བསྡད་པའི་གི་འདིའི་གི་ཐོག་ནས་ཨ་ནི་གནམ་གྲུ་དེ་ཕར་འཕུར་ཡོད་པ། འཕུར་ནས་ཨ་ནི་ཅིག་ད་ཡུན་རིང་མ་སོང་པའི་གི་རྗེས་ལ་དེ་ནས་རྡོ་ལྷུང་བྱུང་སྲིད་ན་རེད། ཡང་ན་ཛ་དྲག་ཐོག་ནས་བབ་དགོས་བྱུང་སྲིད་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་རྡོ་ལྷུང་བྱུང་བ་ཡིན་ན་རེད། ཡང་ན་ཛ་དྲག་གི་བབ་དགོས་ཐུག་པ་གང་ལྟར་ག་རེ་ཡིན་པ་ཡིན་ན། དེ་གཙོ་བོ་དེ་བྱུང་ས་དེ་ཕ་ནི་གི་མངའ་ཁུལ་གྱི་མཚོ། ཨ་རབ་མཚོ་ལབ་ཡ་ཅིག་མི་འདུག་འདིའི་གི་ནང་ལོགས་ལ་བྱུང་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་གོང་ཞུས་ལྟར་འགའ་རེ་གི་ལབ་པ་ཡིན་ན་འདི་ཛ་དྲག་ཐོག་ནས་མར་བབ་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་འདུག་འགའ་རེ་གི་ལབ་པ་ཡིན་ན་འདི་རྡོ་སྐྱོན་བྱུང་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་དེ་ད་ལྟ་རྦད་དེ་ཁོ་རང་གསལ་ཁ་མེད་པ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་མདོར་བསྡུས་པ་ཡིན་ན་གནམ་གྲུ་འདི་ལ་སྐྱོན་ཤོར་ནས་གང་ལྟར་ཨ་ནི་མཚོ་འདི་ནང་ལོགས་ལ། ཨ་རབ་མཚོ་འདི་ནང་ལོགས་ལ་ལྷུང་སྲིད་ན་རེད། ཡང་ན་མར་བབ་དགོས་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་གི་ཁྱད་ཆོས་ཅིག་འདྲ་ཡིན་ན་མཚོ་དེ་འདྲ་གི་ཐོག་ནས་ཡང་གནམ་གྲུ་དེ་ཕར་རྒྱུག་ཡག་གི་ཅིག་ཡང་ཁོ་རང་གི་ཁྱད་ཆོས་དམིགས་བསལ་ཡོད་པ་འདྲ་ཅིག་དེ་འདྲ་གི་ཡོད་པའི་གི་གནས་ཚུལ་ཡོད་ས་རེད། ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་གནམ་གྲུ་ནང་ལོགས་ལ་མི་བཞི་ཡོད་པ་བཤད་གི་འདུག་མི་བཞི་ཡོད་དུས་མི་གསུམ་དེ་ད་ལྟ་ཨ་ནི་ཁོ་རང་ཚོ་གི་རྡོ་སྐྱོན་དེ་འདྲ་བྱུང་བ་དང་ལམ་སང་ཕི་ནང་ལ་མྱུར་སྐྱོབ་ཚན་པ་དེ་ཚོ་འགྲོ་དུས་མི་གསུམ་དེ་མྱུར་སྐྱོབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ནའི་མི་གཅིག་ད་ལྟ་གར་སོང་ཆ་མེད་གྱུར་བའི་གི་གནས་ཚུལ་ཐོན་ནས། དེ་ད་ལྟ་ཨ་མི་རི་ཀ་གི་ཡིན་ན་འདི་གི་མངའ་ཁུལ་ལ་ཨ་ནི་ཅིག་མྱུལ་ཞིབ་བྱེད་མཁན། སྲུང་སྐྱོབ་བྱེད། ཅི་ཟེར་གི་རེད། ཅིག་མྱུར་སྐྱོབ་བྱེད་མཁན་དེ་ཚོ་གང་མང་མང་གཏོང་རྒྱུ་དང་། ད་ལྟ་ཨ་ནི་ཅིག་མྱུལ་ཞིབ་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་འདི་གི་འབྱུང་རྐྱེན་ག་རེ་རེད། དེ་འདྲའི་གནམ་གྲུ་རྡོ་སྐྱོན་བྱུང་རྒྱུ་ཟེར་ཡོང་དུས་ཙམ་པ་ད་དེ་ད་ལྟ་གསལ་ཁ་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་བཤད་སྲོལ་བྱས་པ་ཡིན་ན་འདིའི་གི་འབྱུང་རྐྱེན་ག་རེ་ཡིན་མིན་ད་ལྟ་ཞིབ་འཇུག་སྐོར་ལ་འགྲོ་བཞིན་ཚུལ་ཅིག་བཤད་གི་འདུག་དེ་དང་མཉམ་དུ་ཨ་མི་རི་ཀ་གི་ད་ལྟ་མཚོ་དམག་ཚན་པ་ཟེར་གི་རེད་བ། འདིའི་གི་བཤད་སྲོལ་བྱས་པ་ཡིན་ན་ད་རེས་ཨ་མི་རི་ཀ་གི་ཐེམ་པ་གནམ་གྲུ་འདི་འདྲ་ཅིག་ལ་དམིགས་བསལ་གྱི་བར་ཆད་འདི་འདྲ་བྱུང་རྒྱུ་དེ་ཨ་ནི་གཙོ་བོ་དེ་ཅིག་དགྲ་བོ་གི་ཅིག་འཇབ་རྒོལ་ཐེབས་རྒྱུ་དང་། ཡང་ན་དྲག་རྒོལ་གྱི་དེ་འདྲ་གི་རྐྱེན་གྱིས་ཨ་ནི་ཅིག་གནམ་གྲུ་དེ་ད་མར་ལྷུང་བ་དེ་འདྲ་ཅིག་མ་ཡིན་པ། དེ་འདྲ་ཅིག་ཁོ་རང་ཚོ་གིས་བཤད་པ་ཆགས་བསྡད་ཤག་ད་དེ་ཡིན་པ་ཡིན་ན་ཨ་ནི་དེ་དངོས་གནས་ཡིན་པ་ཡིན་ན་དེ་ནི་གནམ་གྲུ་དེ་ཡང་མིན་ན་གནམ་གྲུ་གི་འཕྲུལ་ཆས་དེ་འདྲ་ལ་སྐྱོན་ཤོར་ནས་མར་ཟག་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་བར་དུ་གི་ད་ཡིན་ལ་མིན་ལ་གི་གྲོས་མཐུན་འདྲ་ཅིག་འགྲོ་བསྡད་པ་འདིའི་གི་ཁྲོད་ནས་བྱུང་བའི་གི་གནས་ཚུལ་ཅིག་ཆགས་བསྡད་དུས། གནས་ཚུལ་དེ་འདྲ་ཡིན་ན་ད་ཆུང་ཆུང་ཅིག་མ་ཡིན་པ་ཨ་མི་རི་ཀ་གི་མཐོ་སྒོ་གི་ཐེམ་པ་གནམ་གྲུ་འདི་འདྲ་ཅིག་མར་ལྷུང་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་ན་ཡང་། གནད་དོན་དེ་དང་འབྲེལ་ཅི་ཟེར་དགོས་རེད། བཤད་རྒྱུ་བྱེད་མཁན་མང་པོ་གི་ཡིན་ན་དེ་རང་བཞིན་གྱི་དེ་འདྲ་དང་འབྲེལ་བ་ཡོད་ཚུལ་བཤད་མཁན་ཡོད་པ་ཅིག་རེད་འདུག་སྟེ། གོང་དུ་ཞུས་པ་ལྟར་ཨ་ནི་དེ་ད་རེས་ཀྱི་དགྲ་བོ་གི་ཅིག་འཇབ་རྒོལ་དང་དེ་འདྲ་གི་རྩ་བ་ཉིད་ནས་མེད་ཚུལ་ཨ་མི་རི་ཀ་གི་མཚོ་དམག་གིས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།